རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། Welcome back to ང་ཚོའི་གི་ཡུ་ཊུབ་ཆེ་ནལ་ལ། རྣམ་པ་ལྷན་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཧང་སང་རྒྱབ་སྐྱོར་གནང་གི་འདུག་ར། ཨང་ཁ་སང་ངེད་ཀྱི་ང་རང་གི་བརྙན་ཐུང་བཟོ་རྒྱུ་བྱོས་ར། ད་ལྟ་ངེད་ཀྱི་ལ་ཕིང་གི་རེ་སི་པི་སྟོན་རྒྱུ་བྱོས་ར། འོ་འདི་ལ་ཁྱོད་ཚོས་དཔེ་ཡག་པོ་ལྟ་ཤག་ར། ཨང་ངེད་ཀྱི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ད་ལྟ་ཉི་མ་ཚ་བོ་འདུག་ཡ། ང་ཚོའི་གི་ཤ་ཁ་ཁོ་རང་ང་ཚོ་ལོགས་ལ་ང་ཚོ་གི་ཡོད་དེ་འདུག་དེ་འདུག་དེ་ད་ར་ལོ་ཁ་ནས་ཡག་པོ་ཨ་མདུན་ལ་ཡོད་རེད་ཡ། ད་འོ་དེ་ང་ཚོའི་གི་པོ་སི་བཏང་ས་དེ་རིང་ཉི་མ་དེ་ང་ཚོའི་ད་ག་དེ་ལ་ཞིག་དེ་འདུག་འོ་དེ་དེ་ཞིག་དེ་ཡིན་ལ་དེ་དེ་ཆེ་གོ། དེ་ད་རིང་ད་ཉིན་ལ་ས་ང་ཚོ་པོ་སི་བཏང་བ་འགྲོ་འདོད་ལ་ས་ཨ་འདི་ནས་བརྙན་ཐུང་བཟོས་ར་མ་སོང་། ད་ཉིན་ལས་ར་མ་སོང་ག་ལ་ན་ཡ། པོ་སི་ཨོ་ཕིས་དེ་རིང་ཧོ་ལི་གི་བན་རེད་ཤག་ད་འོན་ཏེ་པོ་སི་བཏང་ཡ་ར་མ་སོང་། ང་རང་ཚོ་ཅན་ད་རི་ལ་བཅོས་བཞག་ཡིན་པ། པོ་སི་ཡ་ཅ་ལག་བཅོས་བཞག་ཡིན། ཅན་ད་རི་ལ་བཅོས་བཞག་ཡིན་ར། དེ་ནས་ཡར་ལས་ཡར་བི་ཟི་ཆགས། ག་ལ་ན་པཱ་ལགས་ཡང་པཱ་ལགས་ག་ཉིད་ཕར་འགྲོ་ཡང་དེའི་འགྲོ་ཅིག་ཉོ་བ་འགྲོ་ད་ལ་རྩ་དོན་འགྲོ་ཅིག་ཡ་ཡང་འོ་དེ་ཉོ་བ་འགྲོ་ཡིན་པ། རྩ་དོན་ཉོ་བ་འགྲོ་ནང་ནས་དེ་ནས་ཤ་རྒྱང་ག་རེ་ནི་ཤ་རྒྱང་བི་ཟི་ཆགས་སོང་ཡ། ད་སྟབས་ཡང་ཉུང་ཁ་ལ་བཟོས་འོང་མ་ར། ད་རིང་ང་ཚོ་ག་ལ་ན་ད་རིང་ཉུང་ཁ་ལ་བཟོས་འོང་མ་ར་སྐྱུ་ད། རྒྱ་ཤོག་པ་ཏི་རེད། རྒྱ་ཤོག་གི་པ་ཏི་རེད། ཐུག་སྤྲོད་རེད་ར། འོང་ཅིག་ཉུང་ཁ་ལ་བཟོས་འོང་ཁྱེད་མ་སོང་། ཐུག་སྤྲོད་ལ། ཐུག་སྤྲོད་རེད་ནི། འོ་དེ་ད་དེ་ཉུང་ཁ་ལ་ཟ་འགྲོ་དུས་དེ་ང་ད་ཟ་ཡ་མེད་ཡ། ནའང་ཨ་མ་ང་ཚོ་ལ་ཁྱེའུ་ར་ཡང་། ང་ཚོ་དེ་རྒྱ་ཤོག་འགྲམ་འགྲམ་རེད། རྒྱ་ཤོག་ཞི་བ་ཡ། རོས་ལའིན། ང་ཚོ་ཚང་མ་རོས་འགྲོ་ད། ཞོགས་པ་སོས་བཀྲུས་པའི་སོ་སིའུ་སིའུ། རོས་ལའིན། རོས་མང་ཤོས་གཡང་འགྲོ་བ་འདྲ་ཡོད་དེ། གཡང་འགྲོ་ཡི་ཀའོ་དུ་གི་ད། ཨ་རེ་ཨ་རེ་ད་ད། ང་ཡི་ཡུལ་འགྲོ་འོ་དུ་ལོར་ད་མི་རེད། ང་ཚོའི་རྒྱ་ཤོག་ཞི་བ་གི་ཐུག་སྤྲོད་རེད་དེ་དེ་བྱས། ཨ་ཙ་ད་ལི་བྱས། ད་ལི་ཤ་འདི། དེ་བྱེ་ཤ་ཀ་རི། ཝའོ་ཞིམ་པོ། བྱེ་ཤ་ཀ་རི་བྱེ་ས། ཝའོ་ཉ་པོ་ཀོ་ར་འདི། ཉ་ཨུ་རི་ས་ཡོད་ན་མེད་ན། བྱེ་ས། ཨ་འདྲ་ཀ་རི་འདི་ཝེཇ་ལ་ཡིན་ཟེར་ར། འདི་སི་པན་རེད་ཤག་འདི་པ་པར་ཨམ་ཆོག་གསུམ་ད་འདི་ཁར་ད་འདི་ད་ད། ཏར་པུ་ཅ་ས་ལཱད། འདི་ཁོང་ཚོ་ཡང་ཁ་ལག་མ་ཟ་ཉིན་ནི་འདི་ཌིས་ཀ་སི་བྱེད་དེ་ཤག་ད་ལྟ། ཌིས་ཀ་སི་བྱེད་དེ་ཤག་དེ། ད་ད་རིང་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡིན་ར། ཨ་ནི་ང་ཚོས་ད་རིང་བརྙན་ཐུང་འདི་ད་ས་རེན་ཌོམ་ཝི་ལོག་འགྲོ་རྒྱུ་བཟོས་ཡོད། ཨ་ནི་དམིགས་བསལ་དེ་རིང་སྐད་ཆ་ག་ལ་ཡིན་ན་ཡོད། ང་སང་ཉིན་ནས་ལ་ཕིང་སི་ཊར་ཊི་བྱས་ཡིན་རོ། ང་རང་ནས་ཡོད། སང་ཉིན་ནས་གཟའ་ཉི་མ་ནས་སང་ཉིན་སློབ་གྲྭ་ཁོ་གུང་སེང་རེད་ཤག་ང་རང་ལ་ཡང་དུས་ཚོད་ཡོད་རེད། ཨ་ནི་ལ་ཕིང་སང་ཉིན་ནས་ང་འགོ་ཚུགས་ཡ་ཡིན། སང་ཉིན་ཉི་མ་རིང་ང་ལ་ང་ལ་ཕིང་30་ཟ་ཡ་ཡིན། ཁྱོད་རང་ཚོ་སུ་དགོས་ཡོད་ན་ཊི་བེ་ཊན་སིས་ཊར་ལ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ར། མེ་སེ་ཇི་བཏང་། མེད་ན་ཨུར་ང་རང་ཚོ་གཞིས་ཆགས་མི་ཡིན་ན་ནང་ལ་སླེབས་ན་འགྲིག་གོ་རེད་ར། ཨ་ནི་ནམ་བར་ཡོད་ན་ཏི་རི་རིང་རིང་ལ་ལ། སང་ཉིན་ང་ལ་ཕིང་ཟ་འགོ་ཚུགས་ཡ་ཡིན་ལོ། ཨ་ནི་གང་མུ་མཐུད་དུ་ག་ཚོད་ཟ་ངེས་ཡིན་ན་ཟ་རོགས་བྱེད་ལོ། ཕྱི་རོགས་བྱེད། ཨ་ནི་ཚང་མ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཁྱོད་རང་ཚོ་སབ་སི་ཀ་རའི་བར་ང་ཚོ་སབ་སི་ཀ་རའི་བར་ཚང་མ་ཡོད་རྒྱབ་སྐྱོར་ཡག་པོ་གནང་གི་འདུག་ང་ཚོ་མོ་ད་ནང་ལ། ཨོ་དེ་ང་ཚོ་ནང་འདུག་སྟེ་དེ་ཡ། ཧོབ་དེ་མེད་ལ་ལ་ལེ་ས་ལ་ལ་ང་ཚོ། ལ་ལ་ལེ་ལ་ལ་ལེ་འགྲོ་དགོས་ཡོད་དུས་ཊའི་མིང་འདི་འགྲོ་ལ་ལ་ལེ། ལ་ལ་ལེ་གི་ཉིད་དུ་ཡང་ང་ཚོ་པེ་ཤ་སྤྲད་ཡོད་མ་ར། སྤྲད་ཡོད་མ་ར། པེ་ཤ་སྤྲད་ཡོད་མ་ར། ལེ་ཡོད་ལ་ལ་ལེ་སྙིང་རྗེ་ག་ལ་ན་ང་ཚོ་འགྲོ་ཅིག་ཆ་བཞག་ན་ང་ཚོ་བེ་ད་ལུ་དེ་ན། ཨོ་མ་ནི་པུ་ཧུང་། སྟོང་ཕྲག་50་50་30་ལ་སྤྲད་ཡོད། ཁ་འགྲོ་དུས་ག་ལ་ན། ཁོ་ཚོས་ང་ཚོ་ལ་ཁུ་ས་མ་བྱེད་གོ་ར། ང་ཚོ་འགྲོ་ནང་ལ་ལ་ལེ་ན་རྫུན་མ་ཤི་མི་དངོས་ ངས་ནས་དོན་དེ་ཁུ་ས་མ་བྱུས། རེཌ་བུལ་རྒྱག་དགོས་ནས་རྒྱག་མོན་སི་ཊར་རྒྱག་དགོས་ནས་རྒྱག་ཁ་ལག་ཡིན་ནས་ཞིམ་པོ་སྤྲད་དགོས་ནས་སྤྲད། ཁ་ལག་བྱེད་རྒྱུ་རང་རེད། ང་ཚོ་ཡ་ང་ཚོ་ཕར་ན་ཁོ་ཚོས་ང་ཚོ་ལ་ཁུ་ས་མ་བྱེད་དགོས་ར། འོན་ཀྱང་ང་ཚོ་ནང་སླེབས་དུས་ཁུ་ས་མ་བྱེད། ད་ལ་ལ་ཨེ་རེད་ས་སྡོང་པོ་སྐོར་ལ་སྐད་ཆ་ཡོད་ཤེས་ནང་རྒྱབ་ལོགས་ག་རེ་བཏབ་ཡོད་ས་ད་ཨམ་ད་ཨ་པ་བཏབ་ཡོད་ས། ད་ཡ་སྐད་ཆ་ཨེ་མང་པོ་ལ་ལ་ཀུན་ཅེ་གོ་ད་ཨ་ཙ་མ་ད་དུང་དེ་ད་ཨ་ད་དེ་ད་ལ་ས་པ་ལ་པ་ལ་ཁྱོད་ཚོ་ལ་ལ་ལ་ཨ་ཆི་ད་དང་ལ་ཨ་ཆི་ད་ལས་འདུག་ར། ལ་ལ་དེ་ད་ལས་འདུག་སྐད་ཆ་བཤད་སྐྱིད་པོ་ར། ལ་ལ་དེ་སེམས་པ་སྐྱིད་པོ་ཡིན་ཅེ་སྐྱིད་པོ་དཔེ་འདུག་ས་སྐྱིད་པོ་ཡོད་བྱུང་ལོ་ལ་ཁྱོད་ཚོ་ཡ་སྐད་ཆ་བཤད་སྐྱིད་པོ་ཡོད། ད་ལ་ལ་སྐད་ཆ་བཤད་ཤེས་ཡོད་ལ་ལ་ཡ་ག་རེ་གོ་ལ་ཟེར་བས། ཨམ་གཅིག་བཟོས་དང་ན་ག་འདྲ་བཟོ་དགོས་རེད་ས། ཨ་ནི་ངས་བཟོས་དོ་སྟོན་པ་དེ་ང་རང་ནང་གི་ད་སྙིང་ལོ་བཟོས་རྒྱུར་ལྟ་ཡོད་ཡོད་ཡག་པོ་རེད་དེ་ཀ་ལར་ཁོ་རང་ལྟ་དེ་ཡག་པོ་མ་བཟོས་ཀྱི་འདུག་ཀ་ལར་ནག་པོ་ནག་པོ་འདུག་ཨ་ངས་ཀ་ལར་ཁོ་རང་ལྟ་ད་ད་དེ་དེ་ཟ་ས་ར་འདི་ཞིམ་པོ་དཔེ་འདུག་ས་འདི་གོ་ཡོད་ས་ད་ང་འདི་ན་པེག་བྱེད་དེ་ཡ། ཨ་ཁུ་སོ་ལ་དེ་ད། ཨ་མ་དྲི་མ་ཡོད་ཞིམ་པོ་འདུག་ཁོ་རང་གཉིས་ཀ་ལ་རེ་རེ་གོ་ས། ཡང་སོ་མོ་གཅིག་ཁྱེར་སླེབས་སོང་། ཡང་ལ་སི་ཁྱེར་སླེབས་ཏེ། आपको मालूम है ना? अभी मेरा पास ना लाला आ गया, पैसा उधर उधर चला गया, आपको 1.5 लाख एक चेक में देगा। ང་ཚོ་མོ། इसमें पैक कर सकते हैं। इसमें पैक किया, क्योंकि हम लोग जो हमारा बिजनेस है। ये यही है। ये ना, ये ना, ड्राई मिर्च है ना। पैसा ले लो, कितना है? पैसा नहीं चाहिए दादा जी। हम लोग उधर का ना, और आप लोग रेड बुल खिलाएगा, मॉन्स्टर खिलाएगा, है ना? और हम एक खिलाएगा, एक मिनट रुकना, क्या दे?